དེ་རིང་ང་ཚོ་བོད་ཀྱི་ད་ཡིག་གཟུགས་ཀྱི་དུས་ཆེན་ཉིན་མོ་2017་ལོ་དུས་བྱས་ནས་གཏན་འབེབས་བྱས་པའི་ད་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་དུས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་ང་ཚོ་ད་ཡིག་གཟུགས་ཀྱི་དུས་ཆེན་ཉིན་མོ་འདི་དང་བསྟུན་ནས་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ངོས་ནས། ཨ་ནི་ད་ལྟ་ང་ཚོ་ད་བཙན་བྱོལ་ལ་བཞུགས་པའི་ཨ་ནི་འཇམ་དབྱངས་རྡོ་རྗེ་ལགས། ཨ་ནི་ང་ཚོ་ད་ཁོང་ཡིག་གཟུགས་ཀྱི་སྒྱུ་རྩལ་བ་དང་། ཨ་ནི་ད་དུས་ཡུན་རིང་པོ་ལ་བོད་ཀྱི་ཡིག་གཟུགས་དང་འབྲེལ་བའི་ཐོག་ལ་ཕྱག་ལས་རླབས་ཆེན་གནང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོང་སྤྱི་བཏང་གི་བྱས་ན་ད་ང་ཚོ་བོད་གཞུང་དང་ཨ་ནི་རྒྱ་གར་གཞུང་གཉིས་ཀའི་ནང་ལོགས་ལ་ཨ་ནི་གཞུང་ཞབས་ཀྱི་ཕྱག་ལས་གནང་བ་དང་། ཨ་ནི་ཁོང་གིས་ད་ང་ཚོ་བོད་ཀྱི་ཡིག་གཟུགས་ཀྱི་ཐོག་ནས་ཤོག་དྲིལ་རིང་ཤོས་དེ་བྲིས་བྱས་ད་འཛམ་གླིང་གི་ཟིན་ཐོ་གསར་བ་ཅིག་འདུག་བྱས་ནས་བཏོད་གནང་ཡོད་རེད། 2010་ལོ་ལ། དེ་ནས་བྱས་ནས་ད་ང་ཚོ་བོད་ནང་ལོགས་ལ་ཡིག་གཟུགས་ཀྱི་ཐོག་ལ་དམིགས་བསལ་གྱི་དེ་ནས་དོ་སྣང་དང་། ཡིག་གཟུགས་ཀྱི་ཐོག་ལ་ཡང་མི་དེ་ཚོ་གི་ད་དམིགས་བསལ་གྱི་ཅིག་ཡང་ཁོ་སྒྱུ་རྩལ་གྱི་ཐོག་ནས་ཡིན་ན་རེད། ཡང་ང་ཚོ་བོད་རང་གི་ཡིག་གཟུགས་ཀྱི་རིན་ཐང་གི་ཐོག་ནས་ཡིན་ན་རེད། དེ་འདྲའི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་གཡོ་འགུལ་འདྲ་བོ་ཤུགས་ཆེན་པོ་ཅིག་ཐེབས་བྱས། ཨ་ནི་བོད་ནང་ལོགས་ལ་ད་ཁོང་གི་ཡིག་གཟུགས་ཤུགས་རྐྱེན་དེ་ཆེན་པོ་ཞེ་དྲག་ཅིག་ཐེབས་བྱས། ཨ་ནི་བོད་ནང་ལོགས་ལ་ད་ཡིག་གཟུགས་འདྲ་མི་འདྲ་བྲི་ཡ་དང་། ཡིག་གཟུགས་ཀྱི་ཐོག་ལ་ཨ་ནི་འགྲན་བསྡུར་བྱེད་ཡ། ད་ག་ནང་བཞིན་གྱི་ང་ཚོ་བོད་ཀྱི་ཨ་ནི་ཡི་གེ་གི་ད་ཡིག་གཟུགས་དེ་འདྲའི་དུས་ཆེན་ཨ་ནི་གཏན་འབེབས་བྱེད་ཡ་ལ་སོགས་པ་ད་དུས་སུ་རིམ་པ་བཞིན་བྱས་ནས་བོད་ནང་ལ་དུས་སུ་བྱུང་བ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་རྒན་ལགས་ད་ཐོག་མར་དུ་བཤད་ཡ་དེ་ལ་བཀའ་འདྲི་བྱེད་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི་ང་ཚོ་བོད་ཀྱི་ཡིག་གཟུགས་ཀྱི་ད་བྱུང་རབས་དང་། ཨ་ནི་ད་ལྟ་བར་དུ་ད་བོད་ཀྱི་ཨ་ནི་ཡིག་གཟུགས་ལ་རིགས་མི་འདྲ་བ་འདྲ་བོ་ག་རེ་ག་རེ་ཨ་ནི་བྲིས་གནང་གི་ཡོད་ན། ཨ་ནི་དེའི་སྐོར་ལ་རྒན་ལགས་ཀྱིས་ངོ་སྤྲོད་ཅིག་གནང་རོགས་གནང་ཞུ་རྒྱུ་ཡིན་ལགས། ལགས་སོ། ཨ་ལས་ཐོག་མར་ད་ལྟ་བོད་སྐད་ཡིག་ཞབས་ཞུ་ཁང་རེད། ད་ནང་བཞིན་ཅིག་གི་གསན་གཟིགས་གནང་མཁན་ཚང་མ་ལ་ཡ་དེ་རིང་ད་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་ཉིན་མོ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཞེས་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ཨ་ནི་ངས་ཐོག་མར་ཞུ་ཡ་ལ་ཡ་ཅིག་ག་སོ་རེད། ང་རང་ཅིག་བོད་ཀྱི་སྐད་ཡིག་གི་ཐོག་ལ་ཡ་ཅིག་ཞེ་པོ་ཅིག་ད་ཉམས་མྱོང་བྱས། ད་མཁས་པ་རུ་བྱས། ཉམས་ཞིབ་བྱས། ད་ནང་བཞིན་ཅིག་གི་ཨ་ནི་ཡིག་གཟུགས་ཀྱི་ཅིག་ག་སོ་རེད། གནད་འགག་མི་འདྲ་མང་པོ་ཐོག་ལ་ཡ་ཉམས་ཞིབ་བྱས། འདི་འདྲས་ཀྱི་མཁས་པ་དང་དེ་འདྲས་ག་གེ་མེད། དང་པོ་རང་ནས་ངས་ཕར་དང་པོ་དེ་ཞུ་ཡ་དེ། ད་རྒྱུན་རིང་པོ་ཞེ་པོ་ཅིག་ད་རྒན་ཡོལ་མ་བཞག་བར་དུ་ཅིག་ལ་ཡ་གཞུང་ཞབས་རང་བྱས་བསྡད་པ་རེད། དེ་ནས་བྱས་ད་ལོ་10་ཅིག་ལོ་10་ད་ལོ་15་ཅིག་རིང་ག་ལ་ཡ་ཨ་ནི་ཡིག་གཟུགས་སྒྱུ་རྩལ་གྱི་ཐོག་ལ་ཡ་ཨ་ནི་ངས་དཀའ་ལས་བརྒྱབ་བྱས་ད་ད་ལྟ་ཅིག་གྲུབ་འབྲས་གང་གང་འཚམ་ཐོན་ཡོད་དེ་ཆགས་བསྡད་ཡོད་རེད། ཡིག་གཟུགས་སྒྱུ་རྩལ་ཟེར་ན་ཡིག་གཟུགས་ཚང་མ་ཧ་གོ་བའི་ཐོག་ནས་ཨ་ནི་དེ་ནས་སྒྱུ་རྩལ་གྱི་རྣམ་པ་ལ་ཡ་ག་རེ་སྟོན་ཡ་འདུག་དེའི་ཐོག་ལ་ཡ་ད་ངས་དམིགས་བསལ་གྱི་ཤུགས་དེ་སྒྱུ་རྩལ་ཐོག་ལ་ཤུགས་རྒྱབ་པ་མ་གཏོགས་ཅིག་ཡ་བོད་ཀྱི་ཡིག་གཟུགས་དང་ད་དེའི་ཐོག་ལ་ཡ་ཅིག་ག་སོ་རེད། ཞེ་པོ་ཅིག་མཁས་པ་དང་དེ་འདྲའི་ག་གེ་མེད་ཟེར་ཞུ་ཡ་ཡིན། གཉིས་པ་དེ་ལ་ཡ། ང་རང་ཚོའི་བོད་ཀྱི་ཡིག་གཟུགས་ཀྱི་གནད་འགག་མང་ལོས་དང་། ད་ག་ནང་བཞིན་ཅིག་གི་བརྗོད་བྱ་ནང་པ་སངས་རྒྱས་པའི་ཆོས་ཀྱི་གཏིང་ཟབ་ལོས་དང་། དེ་ཚོ་ཅིག་བསམ་བློ་བཏང་བྱས་ཨ་ནི་འཛམ་བུ་གླིང་གི་སྤྱི་བཏང་གི་ཡི་གེ་དང་ཡིག་གཟུགས་དང་དེ་གས་ལ་བལྟས་པ་ཡིན་པ་ཡིན་ན། ང་ཚོ་ནང་བཞིན་ཅིག་གི་དངོས་གནས་དྲང་གནས་ཅིག་གནད་འགག་མང་པོ་ཡོད་པ་དང་། འོ་ད་ཅིག་སྤྱི་བཏང་རེ་བཤད་པ་ཡིན་ན་དབུ་ཅན་དབུ་མེད་དྲུག་ཚེག་ད་ག་ནང་བཞིན་ཅིག་གི་དཔེ་བྲིས་ཟེར་མཁན་རེད། ཁམས་བྲིས་ཟེར་མཁན་རེད། ད་ག་ནང་བཞིན་ཅིག་ད་གནད་འགག་མང་པོ་ཞེ་པོ་ཅིག་ལྷག་པར་ཐོན་མི་སམ་བྷོ་ཊའི་གོང་ལ་ཡ་ཡི་གེ་ཡོད་རེད་ཟེར་མཁན་ཡོད་རེད། ཡོད་མ་རེད་ཟེར་མཁན་ཡོད་རེད། གང་ལྟར་ཁོ་ཡིག་གཟུགས་ཅིག་ང་ཚོ་མཇལ་ཡ་རེད་བ། འོ་ད་འདི་ལ་སོགས་པ་ཅིག་གི་གནད་འགག་100་ལྷག་ཅིག་ཡིག་གཟུགས་གནད་འགག་100་ལྷག་ཅིག་མི་འདྲ་མི་འདྲ་མཁས་དབང་ཚོ་གིས་ཨ་ནི་ཅིག་སོ་སོ་གི་ཅིག་བྲིས་སྟངས་མི་འདྲ་མི་འདྲ་གནང་ནས་བྱུང་བསྡད་དར་བསྡད་པ་འདི་འདྲ་ཅིག་རེད་ཤག་ཡིན་ནའི་ད་ད་ལྟ་བར་དུ་ཅིག་ལ་ང་ཚོས་ག་སོགས་རེད། བོད་ཀྱི་ཡིག་གཟུགས་དེ་ཨ་ནི་ཅིག་ད་ནང་ཆོས་ཀྱི་སློབ་སྦྱོང་བྱེད་ཡ་དེ་འདྲས་རེད། གཅིག་པུ་རུ་ཅིག་ད་བཞག་པ་མ་གཏོགས་ཅིག་ལ་ཡ་དེ་ཨ་ནི་སྒྱུ་རྩལ་གྱི་རྣམ་པ་ལ་ཚུར་བཏོན་བྱས་ཨ་ནི་འཛམ་གླིང་གཞན་དག་ལ་ཕར་བསྟན་ཡ་དང་ངོམ་ཡ་དང་དེ་འདྲས་དེ་ད་མ་བྱུང་བར་རྒྱུན་རིང་པོ་ཞེ་པོ་ཅིག་ད་དེ་འདྲས་བྱུང་བའི་ལོ་རྒྱུས་མི་འདུག་བ། རྐྱེན་དེ་སོང་མ་ད་ངས་གཙོ་བོ་ཤུགས་རྒྱག་ཡ་དེ་ད་རྒྱ་ནག་ལ་ཆ་བཞག་པ་ཡིན་ན་དཔེར་ན་ཧྲུའུ་ཧྥ་ཟེར་དུས་ཙམ་པ་ཞེ་པོ་ཅིག་ད་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ཁོ་ཚོ་མཐོང་ཆེན་པོ་ཡོད་བསྡད་མཁན་དང་ལོ་1200་ལྷག་ཅིག་ཁོ་ཚོའི་ལོ་རྒྱུས་ཡོད་བསྡད་མཁན། ད་ག་ནང་བཞིན་ཅིག་ཉི་ཧོང་། ད་ག་ནང་བཞིན་ཅིག་ཨ་ནི་ཁ་ཆེ་གི་ད་ཀ་ལི་གྷ་ར་ཕི་ཟེར་མཁན་དེ་འདྲས་ཡོད་བསྡད་མཁན་དེ་འདྲས་ཅིག་གི་དེ་གི་སྡིངས་ཆ་རུ་དེའི་སྒང་ལ་ཡ་ང་ཚོ་བོད་ཡིག་གི་ཡིག་གཟུགས་སྒྱུ་རྩལ་ཟེར་རྒྱུ་དེ་གའི་དེའི་སྒང་ལ་ཡ་ང་ཚོ་སླེབས་ཐུབ་མི་འདུག་བ། དེ་སླེབས་ཡ་ལ་ངས་ད་ལྟ་ཤུགས་རྒྱབ་དགོས་གཙོ་བོ་རུ་དེ་དེ་འདྲས་རེད་ཅེས་ཞུ་ཡ་ཡིན་དང་པོ་རང་ནས། ལགས་སོ། རྒན་ལགས་ཐུགས་རྗེ་ཆེ་གནང་། དེ་ནས་ད་ད་ལྟ་ང་ཚོ་ད་ལྟ་རྒན་གྱིས་གོང་དུ་ངོ་སྤྲོད་གནང་ནང་བཞིན་གྱི་རྒྱ་མི་ལ་ཡིན་པ་ཡིན་ན་ཁོང་ཚོ་ཡིག་གཟུགས་ནས་ད་རིགས་མི་འདྲ་བ་ཞིག་བྲིས་ཡ་དེ་སྤུར་སྨྱུག་དང་དེ་འདྲ་གི་ནག་པོ་དེ་འདྲ་ཆེན་པོ་བྲིས་ཡ་དེ་ཚོ་ཡིན་པ་ཡིན་ན་ཁོ་ཕྱོགས་གཅིག་ནས་ཡིག་གཟུགས་ཀྱི་གཉིས་ནས་ཡིན་པ་ཡིན་ན་མཛེས་ཆོས་ཀྱི་ཨ་ནི་ང་ཚོ་གི་ཁང་པ་ལ་སོགས་པ་དེ་འདྲ་གི་ནང་ལོགས་ལ་བཤམས་ཡ་དང་ཅིག་དེ་འདྲ་གི་ད་ང་ཚོ་བོད་ཡིན་ན་ཐང་ག་གི་བཟོ་འདྲ་མ་སོང་ན་དེ་འདྲ་བྱས་ནས་ཁོ་ཚོ་དེ་འདྲ་གི་དར་སྲོལ་དེ་ད་སྔས་མ་ནས་དེ་འདྲ་ཤུགས་ཆེན་པོ་ཡོད་ས་རེད། ད་ག་ནང་བཞིན་རྒྱ་མི་ཡིན་པ་ཡིན་ན་ ད་ཡིག་གཟུགས་དེ་ཚོ་རྡོ་དང་བྲག་དང་དེ་འདྲའི་ངོས་ལ་ཡང་ཡིག་གཟུགས་ཆེན་པོ་ཞེ་པོ་དེ་འདྲ་བྲིས་ནས། ཁོ་ཚོས་ཅིག་སོ་སོ་གི་ཡིག་གཟུགས་དེ་ལ་དམིགས་བསལ་གྱི་དོ་སྣང་འདྲ་བོ་དང་ཅིག་དེ་རྩལ་དུ་བཏོན་བྱས་དེ་གི་ཡང་ཅིག་རྣམ་པ་འདྲ་བོ་ཞེ་པོ་ཅིག་མངོན་ཐུབ་བྱེད་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་བོད་ཀྱི་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་ད་ཡིག་གཟུགས་རིགས་འདྲ་མི་འདྲ་ཧ་ལམ་100་ལྷག་ཅིག་དེ་འདྲ་ཡོད་བསྡད་པ་ཡིན་དུས་ཧ་ལས་པའི་ད་ཕྱུག་པོ་དང་ཅིག་དངོས་གནས་ངོ་མཚར་སྐྱེ་དགོས་ཡ། ང་ཚོ་བོད་གངས་ཅན་པའི་གནའ་བོའི་གི་མཁས་པ་དེ་ཚོ་དངོས་གནས་རིག་གནས་ཀྱི་ཤུལ་བཞག་འདི་ཚོ་ལ་དངོས་གནས་ང་ཚོ་ད་དད་པ་ཟེར་ན་རེད། ཅིག་དགའ་མོས་ཟེར་ན་རེད། ཤ་ཞེན་ཟེར་ན་རེད། ག་རེ་བྱས་པ་ཡིན་ན་དངོས་གནས་ཞེ་པོ་ཅིག་བྱེད་རིན་ཡོད་བསྡད་པ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་ང་ཚོའི་ཡིག་གཟུགས་དེ་ཡང་ཁོ་ང་ཚོའི་རི་མོ་ད་ག་ལ་གོ་ཅིག་མདོ་ཕྱོགས་ཡིན་ན་རེད། གང་ལྟར་ཆོས་ལུགས་ཀྱི་ད་ཆོ་ག་ཕྱག་ལེན་དང་ཅིག་ང་ཚོའི་ཆོས་ཀྱི་ནི་གཞུང་དེ་ཚོ་ནི་ཡིག་གཟུགས་འདྲ་མི་འདྲ་ནང་བྲིས་ཅིག་དེ་འདྲ་བྱས་མ་གཏོགས་ཡང་ང་ཚོ་ཅིག་ཁང་པའི་ནང་ལ་བཤམ་ཡ་དང་ཅིག་སྒྱུ་རྩལ་གྱི་ཐོག་ལ་ཞེ་པོ་ཅིག་དམིགས་བསལ་དེའི་ཐོག་ནས་རྩལ་བཏོན་ཡ་དང་དེ་འདྲའི་བར་དུ་ད་ད་ལྟ་བར་དུ་ད་དེང་སང་ད་ད་ལྟ་རྒན་ཡིན་རེད། ད་ག་ནང་བཞིན་བོད་ནང་ལ་ཡིན་པ་ཡིན་ན་འདུག་སེ་བྱས་ནས་ཨ་ནི་ཡོང་བསྡད་པ་དེ་གི་གནས་སྟངས་དེ་ད་ང་ཚོ་ཅིག་བོད་ཀྱི་ཡིག་གཟུགས་ཀྱི་འཕེལ་རིམ་གྱི་ཐོག་ནས་བཤད་ན་གོམ་སྟབས་གསར་བ་ཅིག་དང་ལེའུ་གསར་བ་ཅིག་དཔེ་གལ་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ངའི་དྲི་བ་དེ་ག་རེ་ཡིན་ལབ་ན། རྒྱ་མིའི་གི་ཡིག་གཟུགས་དེ་ཚོ་ཡིན་པ་ཡིན་ན་ཁོ་ཡིག་གཟུགས་ཙམ་མ་ཡིན་པ་ཡང་ཁོ་ཚོང་འབྲེལ་དང་ཅིག་ག་རེ་ལབ་དགོས་རེད། ཚོང་ལས་ཨ་ནི་ཁོ་གང་ལྟར་སྤྱི་ཚོགས་ཀྱི་ནང་ལོགས་ལ་ཕར་བཙོང་བྱས་འགྲེམས་སྤེལ་བྱས་བྱས་ཨ་ནི་དེ་འདྲ་བྱེད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་བོད་ནང་ལ་ཡོད་མཁན་ཁ་ཤས་ཀྱི་དེ་འདྲའི་ཡིག་གཟུགས་དེ་འདྲའི་ད་ཨ་ར་པ་ཙ་འདྲ་བོ་དང་ཅིག་ང་ཚོ་གཟུངས་སྔགས་དེ་འདྲ་ཡིན་ན་རེད། དེ་འདྲའི་ཤོག་ཐུང་ཐུང་དེ་འདྲའི་ངང་བྲིས་ཡ་དེ་རྒྱ་མིའི་སྒོར་མོ་ཁྲི་གཉིས་གསུམ་གསུམ་གྱི་ལྔ་དྲུག་དྲུག་བདུན་དེ་འདྲའི་རག་གི་ལ་ཡ་ལོ་རྒྱུས་དེ་འདྲ་མང་པོ་བཤད་ཡ་འདུག་དེ་འདྲ་ཡིན་པ་ཡིན་ཙང་ད་དེང་སང་ང་ཚོ་ཡང་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་འདི་ཡིན་པ་ཡིན་ན་ཁོ་སྒྱུ་རྩལ་རང་གི་ངོ་བོ་ཐོག་ནས་ཕར་ཕུད་བྱས་ཨ་ནི་ཅིག་མཛེས་ཆོས་ཀྱི་རྣམ་པ་ལ་འདུག་སེ་ཕར་འགྲོ་ཡོང་དུས་ཙམ་པ་ལ་བོད་ཀྱི་ཡིག་གཟུགས་དེ་ཡང་ཅིག་དེང་སང་ད་ང་ཚོ་ག་རེ་ཡིན་པ་ཡིན་ན་དངུལ་དང་དཔལ་འབྱོར་བསགས་ཡ་གི་ལམ་ཁ་དེ་ཚང་མས་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། འཚོ་བའི་ནང་ལ་དངོས་ཡོད་ཐོག་ནས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་རིག་གནས་ཀྱི་རྒྱུན་འཛིན་བྱེད་པ་ལ་ཁོ་ལ་ཡང་དཔལ་འབྱོར་གྱི་རྒྱབ་རྟེན་ཡོད་པ། ཁོ་ལ་དཔལ་འབྱོར་གྱི་ཐོག་ནས་རིག་གནས་དེའི་ཐོག་ལ་ལས་ཀ་བྱེད་པ་ཡིན་ན་དཔལ་འབྱོར་གྱི་ཐོག་ནས་སོ་སོ་ལ་མཐུན་རྐྱེན་དང་ཡོང་འབབ་དེ་འདྲ་ཡོང་ཐུབ་ཀྱི་ཡོད་པ་ཡིན་ན་དེ་ཡང་མི་གི་རྒྱུན་འཛིན་བྱེད་ཡ་དང་དར་སྤེལ་བྱེད་ཡ་དང་དེའི་ཐོག་ལ་ཡང་ཁོ་ཤུགས་རྐྱེན་དམིགས་བསལ་ཐེབས་ཐུབ་ཡ་དེ་འདྲ་ཅིག་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་རྒན་གྱི་ད་འདས་པའི་ལོ་དུ་མའི་རིང་གི་ཨ་ནི་ཉམས་མྱོང་ལ་གཞི་བཞག་པ་ཡིན་ན་ང་ཚོ་བོད་ཀྱི་ཡིག་གཟུགས་འདི་ཚོང་ལས་དཔལ་འབྱོར་དང་སྒྱུ་རྩལ་གྱི་ཐོག་ནས་མཛེས་ཆོས་ཀྱི་རྣམ་པ་ཐོག་ལ་ཡང་འགྲོ་ཐུབ་ཡ་གི་ལམ་ཁ་དེ་ག་ཚད་འདྲ་བོ་ཅིག་འདུག་དེའི་ཐོག་ལ་རྒན་གྱིས་གསུང་བཤད་ཅིག་གནང་རོགས་གནང་དང་། རེད་རེད། ཁྱེད་རང་གསུངས་པ་བདེན་པ་རེད་ད། ཡིག་གཟུགས་ཀྱི་སྒྱུ་རྩལ་དེ་ག་རེ་ཟེར་དགོས་རེད། ང་ཚོ་ནང་པ་སངས་རྒྱས་པ་སོང་ཙང་ནང་གི་ནང་ཆོས་ཀྱི་ཐོག་ནས་བྱས་པ་ཡིན་ནའི་ལས་སོ་སོའི་སེམས་ཨ་ནི་ཞི་གནས་ལ་གནས་ཐུབ་ཡ། ཡིག་གཟུགས་ཀྱི་སྒྱུ་རྩལ་ལ་ཡ་སྦྱངས་ཡོང་དུས་ཙམ་པ་སེམས་དེ་ཞི་གནས་ལ་གནས་ཐུབ་ཡ་ད་སྒོམ་རྒྱབ་ཡ་ཟེར་ནས་མི་འདུག་དེ་འདྲ་ཞིག་ལ་ཡ་ཏན་ཏན་ཕན་ཐོགས་ཡོང་ཡ། སེམས་ལྷོད་ཤིག་བྱས་གནས་ཐུབ་ཡ། དེ་ནས་དེ་མ་ཟད་པ་ཞིག་གིས་དེ་ནི་ག་རེ་ཟེར་དགོས་རེད། བྲིས་པ་གི་སྒྱུ་རྩལ་དེ་ཡང་ཨ་ནི་ཚོང་རའི་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ག་ག་ཞིག་འགྲོ་གི་འདུག་འདི་ལྟ་ཡ་འདི་ཁྱེད་རང་གསུང་ཡ་བདེན་པ་རེད། རྒྱ་ནག་གི་དེ་ཚོ་ཞེ་དྲག་གོང་ཆེན་པོ་རེད། རྒྱ་ནག་གི་ད་ལྟ་རྒྱ་ནག་གི་ཡིག་གཟུགས་ཀྱི་སྒྱུ་རྩལ་རྙིང་ཤོས་དེ་མིང་གི་སྐབས་ལ་ཡ་བྲིས་མགྱོགས་དེ་ཕལ་ཆེར་ཕིཊ་8་བྱེད་མགྱོགས་ཤིག་ཤེས་རབ་སྙིང་པོ་བྲིས་འདུག་བ། དེ་ལ་ཡ་མི་ལི་ཡན་45་ཌོ་ལར་རེད་གོང་། བྱས་ཙང་དེ་འདྲས་ཀྱི་ད་གོང་ཆེན་པོ་ཡིན་པ་བྱས། ཨ་ནི་མ་གཞི་རང་ནས་ད་ལྟ་ཡིན་ནའི་འདུག་སེ་བྱས་པིར་རིས་ཀྱི་འདུག་བྲིས་ཡོང་དུས་ཙམ་པ་ཚེག་རེ་རེ་ལ་ཡ་རྒྱ་མི་སྒོར་མོ་ཁྲི་རེ་ཙམ་ཁྲི་གཉིས་ཙམ་ཁོ་རང་གཏན་འབེབས་ཁོ་རང་གོང་ཡོད་མགྱོགས་ཁོ་རང་ད་གནའ་སྔ་མོ་ནས་སྒྱུ་རྩལ་ཡིན་པ་སོང་ཙང་གཏན་འབེབས་ཡོད་མགྱོགས་ཅིག་རེད། དེ་ཡིན་དུས་ཙམ་པ་ད་ང་ཚོས་ངས་འདུག་སེ་བལྟས་པ་ཡིན་ན་ང་ཚོ་གི་སྒྱུ་རྩལ་དེ་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་ལབ་ཡོང་དུས་ཙམ་པ་ངས་ང་རང་ཚོས་ད་དབུ་ཅན་བཟོ་འདྲ་བྱས་པ་ཡིན་ན་དབུ་ཅན་འདི་སྒྱུ་རྩལ་གྱི་རྣམ་པ་ཡིན་ཟེར་བྱས་དེ་ནི་མགོ་ཆེན་པོ་བཟོས་རྐང་པ་ཆེན་པོ་མར་རིང་པོ་བྲིས་ཇི་ལྟར་བྱས་པ་ཡིན་ན་དེ་ད་ཡོང་ཡ་མེད་མཁན་ཅིག་རེད་ཤག་དབུ་ཅན་བཟོ་འདྲ་དེ་འདྲ་ཡིན་པ་ཡིན་ནའི་དྲུག་རྩ་བཟོ་འདྲ་དེ་འདྲ་ཡིན་པ་ཡིན་ནའི་དེ་ཚོ་ལ་ད་དཔེར་ན་ངའི་བཟོ་འདྲ་བྱས་པ་ཡིན་ན་ད་མ་འོངས་པ་ལ་ཡ་མཁས་པ་ཡོང་ན་ཡོང་སྲིད་ཀྱི་རེད་བ། ད་ངའི་བཟོ་འདྲ་བྱས་ནས་འདི་གས་ཐོ་བཏང་གི་མེད་ཕ་གིར་བཞག་ཨ་ནི་འཁྱུག་དེ་ཨ་ནི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་རྣམ་པ་པིར་རིས་ཀྱི་བྲིས་ཡ་དེ་རྒྱ་ནག་གི་བྲིས་ཡ་དེ་འོ་དེ་འདྲས་ཅིག་ཐོག་ལ་ཡ་ཨ་ནི་ངས་ད་ལྟ་ལས་ཀ་བྱས་དེ་དེ་འདྲས་ཅིག་རེད་ཤག་ད་དེ་འདྲས་ཅིག་བྱས་ཡོང་དུས་ཙམ་པ་དཔེར་ན་ད་དཔེ་མཚོན་ལ་ཞུས་པ་ཡིན་ན་ད་ལོ་བཞི་ལྔ་ཞིག་གོང་ལ་ཡ་ད་ནིའུ་ཡོག་ལ་ཡ་ངས་ད་ལྟ་འགྲེམས་སྟོན་དང་པོ་དེ་བྱས་ཡོང་དུས་ཙམ་པ་འགྲེམས་སྟོན་དང་པོ་དེ་བྱས་ཡོང་དུས་ཙམ་པ་ད་དེ་དུས་ཙམ་པ་ད་ཁོང་ཚོ་ཁ་ཤས་ཤིག་གིས་ད་འདི་བཙོང་གི་ཡིན་ན་ཨ་ནི་ག་ཚོད་རེད་གོང་ག་ཚོད་རེད་ཟེར་ང་ལབ་ཡོང་དུས་ཙམ་པ་ད་ངས་ཚོང་རྒྱབ་ཡ་ད་དེ་འདྲས་ཅིག་བསམ་བློ་བཏང་ནས་བྱས་ཡོད་མ་རེད། དང་པོ་རང་ནས་སོ་སོ་གི་ཅིག་ག་ཟེར་དགོས་རེད། བསམ་བློའི་ནང་ལ་ཡ་ཅིག་ག་རེ་འཁོར་བ་དེ་གི་མར་བྲིས་ཏེ་ད་ནང་ཆོས་དང་འབྲེལ་བ་ཡོད་དེ་ངས་ཨ་ནི་དེ་མི་ཅིག་རྩིག་པ་ལ་བཞག་པ་ཡིན་པ་ཡིན་ན་དེ་སྒང་ལ་ཚིག་བཟང་པོ་ཡོད་མཁན་ད་ག་ནང་བཞིན་གཟུངས་སྔགས་ཚོ་ཡོད་མཁན་དེ་གི་ད་ཅིག་ག་ཟེར་དགེ་བ་སྒྲུབ་ཐུབ་ཡ་ད་ཅིག་ཚོགས་བསགས་ཐུབ་ཡ་དེ་འདྲའི་བསམ་བློ་བཏང་བྱས་ཡོད་རེད་མ་གཏོགས་ཅིག་བཙོང་ཡ་བསམ་བློ་བཏང་ཡོད་མ་རེད། ཡིན་ནའི་ད་འདི་བཙོང་པ་ཡིན་ན་ག་ཚོད་ཞིག་རེད་ཟེར་བྱས་མི་བོ་སི་གིས་ཞུ་དག་འདུག་ཟེར་ཟིན་པ། ད་ངས་གོང་ཁ་ཐུག་ཞུ་ཐུབ་མ་རེད་ཟེར་ལབ་དུས་ཁོ་རང་ཚོ་ཀིའུ་རེ་ཊར་ཟེར་མཁན་དེ་འདྲ་འདུག་ཨ། གོང་ཚད་གཏན་འབེབས་བྱེད་མཁན་དེ་འདྲ་ག་ཟེར་རེད། སྒྱུ་རྩལ་གྱི་ཐོག་ནས་དེ་འདྲས་གསུམ་བཞི་ཅིག་ཡོང་། ཨ་ནི་རི་ཆར་གྷེར་དེ་དུས་ཙམ་པ་ཕེབས་བྱས་རི་ཆར་གྷེར་ཁོ་རང་གིས་རི་མོ་ཁ་ཤས་གཟིགས་ཡིན་སོང་དུས་ཙམ་པ་ ད་རི་ཅར་གེར་གྱིས་ཁོ་རང་གི་དགེ་རྒན་དེ་ནང་པའི་དགེ་རྒན་དེ་སྔོན་མ་ཛེན་མཱ་སི་ཊར་ཅིག་དེ་འདྲས་བྲིས་གནང་མཁན་གྱི་དེ་འདྲས་ཅིག་རེད་འདུག་ཨང་། དེ་ལྟར་ཁོ་རང་གིས་ཨ་ནི་ཛེན་ཟེར་མཁན་དེ་གི་ཨ་ནི་ཡིག་གཟུགས་སྐད་གྲགས་ཆེན་པོ་དེ་ག་འདྲས་ཡིན་པ་དེ་ཁོ་རང་གིས་མཁྱེན་གྱི་འདུག་ཨང་། ད་བོད་ཡིག་གི་ཡིག་གཟུགས་དེ་ངས་བྱས་པ་དེ་འདི་གིས་གཟིགས་པ་སོང་ཙང་ཨ་ནི་ཁོ་རང་གིས་གསུང་ཡས་བྱས་པ་ཡིན་ན་ད་བོད་ཡིག་གི་ཡིག་གཟུགས་ཀྱི་སྒྱུ་རྩལ་དེ་གསར་པ་སོང་ཙང་ཨ་ནི་རྙིང་པ་གི་གོང་ཆེན་པོ་དེ་འདྲས་ལབ་ཡ་ཡི་ཏག་ཏག་བསྡད་ཡོད་མ་རེད་ཟེར། དེའི་སྐབས་དེ་ལ་རེད་ད། ད་ཡིན་ནའི་འདི་གོང་ཆུང་བ་རེད་ཟེར་ལབ་ཡ་གང་ཡང་མི་འདུག་གང་ཡིན་ཟེར་ན་འདི་བྲིས་བཞིན་རྒྱུ་དེ་ཨ་ནི་ཛེན་གྱི་རྒྱ་ནག་གི་ཡིག་གཟུགས་ཀྱི་སྒྱུ་རྩལ་དང་ཚད་གཅིག་པ་རེད་ཤག་མ་གཏོགས་ཅིག་ལ་ཡ་དེ་ཚད་ཉུང་བ་གང་ཡང་བྱུང་མི་འདུག་བྲིས་སྟངས་རིགས་ཀྱི་བསམ་བློ་བཏང་སྟངས་དང་ཅིག་ཡོད་མ་རེད། ད་སྙིང་རྩ་བརྟན་པོ་ཡོད་ནས་བྲིས་དགོས་ཡ་དང་ད་ག་ནང་བཞིན་གྱི་སྣག་ཚ་དང་དཔེ་རིས་དང་དེ་གའི་ཚང་མ་ཏག་ཏག་བསྡད་ཤག་ཅེས་གསུང་གི་འདུག་གསུངས་ནས་དེ་དུས་ཨ་ནི་གོང་དེ་ག་ཟེར་ག་ཟེར་རེད་ཅེས་གཏན་འབེབས་གནང་རྗེས་མང་པོ་ཞིག་ད་ཁྲིམས་དཔོན་སྤྱི་བཏང་ཌོ་ལར་1000་ནས་ཉུང་བ་མེད་མཁན་རེད་ཅེས་འདི་བྲིས་ཡོད་དུས་ཙམ་པ་དཔེར་ན་དེའི་བཟོ་འདྲ་དེ་འདྲས། ད་རྡོག་རྡོག་དེ་ངས་ག་རེ་ཞུས་པ་རེད་ཟེར་ལབ་པ་ཡིན་ན་ཆོས་ཀྱི་ཐོག་ནས་བྱས་པ་ཡིན་ན་ལས་དེ་ལ་ཕན་ཐོགས་ཡོད་མཁན་བྱས། རེད་པ། སོ་སོ་བྲིས་མཁན་ཁོ་རང་ལས་ཅིག་སེམས་ཞི་ནས་གནས་ཐུབ་བྱས། དེ་ནི་གཞན་དག་ཅིག་གིས་དེ་སུས་མཁས་པ་ཡིན་ནའི་རྩིག་པའི་གདན་ལ་སྦྱར་བ་ཡིན་ནའི་ཁོ་ཆོས་ཀྱི་ཚིག་དང་དེ་ཅིག་ག་རེ་ཟེར་དགོས་རེད། བཟང་ཕྱོགས་ཀྱི་ད་བསླབ་བྱ་རེ་བ་ཞིག་དེ་ནང་ལ་ཡོད་པའི་སྐུ་མདུན་གྱི་ཅིག་བཀའ་སློབ་རེ་ཞིག་བྲིས་པ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཅིག་གི་མི་ལ་རས་པ་གི་ཅིག་མགུར་ཚིག་ཅིག་བྲིས་པ་ཡིན་པ་ཡིན་ནའི་རེད། དེ་དང་དེ་འདྲ་བོ་གི་ད་རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་རབ་ཀྱི་དཔེ་ཅིག་བྲིས་པ་ཡིན་པ་ཡིན་ནའི་རེད། དེ་དང་དེ་འདྲ་བོ་གི་ད་དཔེར་ན་རང་གཟུགས་མ་ཤོར་གཞན་སེམས་མ་དཀྲུགས་ཞེས་ཀྱི་མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱི་གསུང་ནང་གསུངས་པ་ནང་བཞིན་རེད། པཎ་ཆེན་རིན་པོ་ཆེའི་བཀའ་སློབ་ནང་ལ་ཡང་གསུངས་པ་ནང་བཞིན་ནས་བྲིས་ཅིག་བཞག་པ་ཡིན་ན། ཁོ་རང་གི་མི་ཁོ་རང་གི་ནང་ལ་ཡོད་མཁན་ཁོ་རང་གིས་དེ་ཡང་སེ་བལྟས་ནས་སེམས་ལ་སེམས་འགུལ་ཐེབས་ཐུབ་ཡ་ཅིག་དང་གཞན་དག་ཅིག་ཡོང་བ་ཡིན་ན་ཨ་ནི་དེ་ཀློག་པ་ཡིན་ན་དེ་ལ་ཡང་ཅིག་སེམས་འགུལ་ཐེབས་ཐུབ་ཡ་ཅིག་ཏན་ཏན་ང་ཚོ་རྒྱ་ནག་དང་ཉི་ཧོང་དང་ང་ཚོ་ལ་མི་འདྲ་ད་ག་རེ་ཡོད་རེད་ཟེར་ན་ང་ཚོ་ཆོས་ཀྱི་ཚིག་སྡོམ་རིང་པོ་ཞེ་པོ་དེ་འདྲས་ང་ཚོ་བོད་པ་ལ་བྲིས་ཡ་ཡོད་པ་སོང་ཙང་དེ་ཡང་ཁེ་ཕན་རེ་བ་ཅིག་ཐོས་པ་རེད་ཤག་ང་ཚོ་བོད་པ་ལ་ཡོད་བསྡད་པ་ཞིག་འདི་རེད་ཤག་ཨ་ནི་གོང་གི་ཐོག་ནས་ངས་ཞུ་མི་དགོས་རེད། ཁོ་རང་ཚོ་གི་གོང་གཏན་འབེབས་ཡོད་པ་དེ་ནང་བཞིན་ང་ཚོ་ཡང་དེ་སླེབས་ཀྱི་ཡོད། གང་ཡིན་ཟེར་ན་སྨྱུ་གུ་ནི་ད་ག་བེད་སྤྱོད་གཏང་གི་ཡོད་རེད། སྣག་ཚ་ནི་ད་ག་བེད་སྤྱོད་གཏང་གི་ཡོད། ཤོག་གུ་ནི་ད་ག་བེད་སྤྱོད་གཏང་གི་ཡོད་རེད། ཨ་ནི་བརྗོད་བྱ་ནི་དེ་ལས་གཏིང་ཟབ་པ་རེད། དེ་ཡིན་དུས་ཙམ་པ་ཁོ་རང་བཞིན་གྱིས་ད་ཁོ་གཏན་འབེབས་ཡོད་མཁན་གྱི་ད་ཅིག་ག་རེ་ཟེར་དགོས་རེད། སྡིངས་ཆ་རབ་དེའི་སྒང་ལ་ཡང་ང་ཚོ་སླེབས་ཐུབ་ཡིན་དུས་ཨ་ནི་ཁོ་གོང་ག་རེ་ཡིན་ནའི་ཁོ་རང་འགྲོ་གི་རེད་པ། ཁོ་དེ་འདྲས་རེད། ལགས་སོ། རྒན་ལགས་ཐུགས་རྗེ་ཆེ་གནང་། ད་དེ་རིང་ང་ཚོ་ཡིག་གཟུགས་ཀྱི་དུས་ཆེན་ཉིན་མོ་ཡིན་པ་ཡིན་ཙང་ཨ་ནི་རྒན་གྱི་སྔས་མ་ད་ལྟ་ད་ང་ཚོ་ད་འཛམ་གླིང་གི་ཐོག་གི་ཤོག་དྲིལ་རིང་ཤོས་ཨ་ནི་བོད་ཀྱི་ཡིག་གཟུགས་ཐོག་ལ་འདུག་སེ་བྲིས་བྱས་ཨ་ནི་ད་ལྟའི་འཛམ་གླིང་གི་ཟིན་ཐོ་གསར་བ་ཅིག་འདུག་སེ་བྱས་ནས་བཏོན་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྒན་གྱིས་དེའི་གི་བྱུང་རབས་ཀྱི་ཐོག་ལ་ཨ་ནི་དེ་གི་བྱུང་རབས་དང་ད་ལྟ་ཤོག་དྲིལ་དེ་ག་བ་ག་བ་ཡོད་མེད་དང་དེ་གི་ཐོག་ལ་ཨ་ནི་ངོ་སྤྲོད་བསྡུས་ཙམ་ཅིག་གནང་རོགས་གནང་། རེད། ད་འདི་2010་ལོ་ལ་ཡ་2010་ལོ་ལ་ཡ་ཨ་ནི་ད་ཅིག་སོ་སོ་གཞུང་ཞབས་ནས་ཚུར་དགོངས་པ་ཞུས་རྗེས་ཨ་ནི་ཕ་གིར་ཡ་བལ་ཡུལ་ལ་ཡ་ང་ཟླ་བ་6་ཙམ་ཞིག་བསྡད་པ་ཡིན། ང་དང་ང་རའི་སྐྱེ་དམན་ང་གཉིས་ཕ་གིར་ཡ་བསྡད་དུས་ཙམ་པ་ད་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ད་ཆོས་དང་རིག་གཞུང་ལ་ཡ་ཞབས་འདེགས་ཤུགས་ཆེན་པོ་ཅིག་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་བཀའ་སློབ་གནང་གི་མི་རེ་རེ་ལ་ནུས་པ་རེ་རེ་ཡོད་རེད། དེ་ནུས་པ་བཏོན་ནས་བྱས་བཞག་ན་འགྲིག་གི་ཡོད་རེད་ཟེར་གྱི། ད་ང་ཚོ་ཆོས་དང་རིག་གཞུང་ད་གཏིང་ཟབ་པོ་ཞེ་པོ་ཅིག་རེད་པ། མི་གཅིག་གིས་བོད་པའི་གཉིད་ལམ་སྐོར་རྐྱང་རྐྱང་སྦྱངས་མི་ནི་ག་ཚོད་ག་ས་ག་ལ་བཤད་ཀྱི་ཕྱིན་པ་ཡིན་ནའི་ཁོ་རང་མཁས་པ་ཆགས་ཡོང་གི་རེད། ག་རེ་ཡིན་ནའི་བྱེད་ཡ་ཡོད་མཁན་ཅིག་གཏིང་ཟབ་པོ་དེ་ནང་ནས་ཨ་ནི་བོད་ཅིག་ག་ས་བོད་ཀྱི་ཡིག་གཟུགས་ཟེར་མཁན་དེ་ཨ་ནི་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་མཁན་དེ་ད་གཅིག་རེད་ཤག་དེ་ག་པར་འདུག་ཟེར་གྱི་ཨིན་ཊར་ནེཊ་དང་དྲ་རྒྱའི་ཐོག་ལ་ཡ་འཚོལ་བསྡད་དུས་ག་པར་ལས་རྙེད་ཡ་མེད་མཁན་ཅིག་ག་དུས་ཡིན་ནའི་རྒྱ་ནག་དང་དེ་ལས་བྱས་དེ་འདྲས་ཅིག་དུས་ཚོད་ཅིག་སླེབས་ཡོང་དུས་ད་འདིའི་ཐོག་ལ་ལས་ཀ་བྱེད་མཁན་བྱེད་དགོས་འདུག་བསམ་བྱས་ང་རང་བསམ་བློ་ཅིག་བཏང་བྱས། ད་ལས་ཀ་འདི་བྱས་ཡོང་དུས་ཙམ་པ་ང་མི་གཅིག་གིས་འདི་གཅིག་གཅིག་འདི་བྲིས་ཀྱི་བསྡད། ག་ས་ག་ལ་བཤད་ཀྱི་བསྡད། ཨ་ནི་ཕེ་སི་བུག་འདི་ཚུར་འདི་ངོ་དེབ་ཚུར་འདི་འདྲ་བླུགས་བསྡད་ན་ག་པར་ཁྱབ་ཡ་ག་གེ་ཡོད་མ་རེད། ཆེན་པོ་ཅིག་བྱས་ན་མ་གཏོགས་འགྲིག་མ་རེད་ཟེར། ཨ་ཆེན་པོ་ག་རེ་བྱེད་དགོས་འདུག་ཟེར་ལབ་པ་ཡིན་ན་ཨ་ནི་འཛམ་བུ་གླིང་གི་ཐོག་ལ་ཡ་ཨ་ནི་ཟིན་ཐོ་བྲིས་ཡ་ལ་ཡ་ད་ལོ་གཉིས་གསུམ་བཞི་ལྔ་ག་ཚོད་འགོར་ནས་གཅིག་ཕྱིན་པ་ཡིན་ན་ཉི་མ་གཅིག་ཚར་གི་རེད། འདི་ཚར་བ་ཡིན་ན་ཟིན་ཐོ་ཞིག་སླེབས་ཀྱི་རེད། ཨ་ནི་བོད་ཀྱི་ཡིག་གཟུགས་ཟེར་མཁན་དེ་འཛམ་བུ་གླིང་སྡིངས་ཆའི་ཐོག་ལ་ཡ་ཅིག་གྲགས་ཐུབ་ཡ་ཅིག་ཡོང་གི་རེད་བསམ་བྱས་ཨ་འདུག་སེ་བྱས་དཀའ་ལས་བརྒྱབ་ནས། ཨ་ནི་མི་ཊར་165་ཕྱིན་མཁན་ཅིག་བྲིས་པ་རེད། དེ་ཡང་ངས་བྲིས་དགོས་ཡག་གི་དམིགས་ཡུལ་གཙོ་བོ་རུ་གཅིག་དེ་ཤོག་གུ་གཅིག་གི་སྒང་ལ་ད་རིང་པོ་གཅིག་གི་སྒང་ལ་ད་ལྟའི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་དེ་ལ་ཡང་སྐུ་ཕྲེང་13་བར་དུ་བྱུང་མ་མྱོང་མཁན་གྱི་ཁྱད་པར་མི་འདྲ་ཅིག་ག་རེ་བྱུང་ཡོད་རེད་ཟེར་ལབ་པ་ཡིན་ན། བོད་ཀྱི་བླ་ཆེན་ཆོས་ལུགས་ཚང་མ་གི་བླ་ཆེན་ཚང་མ་གིས་རྒྱལ་བ་རིན་པོ་ཆེ་ལ་ཡང་སྐུ་ཚེ་ཞབས་པད་བརྟན་པ་གི་ཞབས་བརྟན་གསོལ་འདེབས་བྲིས་གནང་ཡོད། རྩོམ་གནང་ཡོད། བྱས་ཙང་བླ་ཆེན་འདི་གས་ཚང་མ་གིས་རྩོམ་གནང་དུས་ཙམ་པ་ཁོ་རང་ཚོའི་ཐུགས་ལ་ཡ་ག་རེ་འཁོར་ཡོད་ནའི་ཞེ་པོ་ཅིག་རྩ་ཆེན་པོ་རེད་བསམ། འདི་གས་ཚང་མ་རུག་རུག་བྱས་པ་འདི་གས་ནི་འདི་ཤོག་གུ་གཅིག་སྒང་བྲིས་ཐུབ་པ་ཡིན་ན་འདི་ཡག་པོ་འདུག་བསམ་བྱས། འོ་འདི་ད་ཚུགས་རིང་ཚུགས་ཐུང་ཚུགས་མ་འཁྱུག་བྱས་འཁྱུག་བྱས་འདི་གཞི་གཅིག་པོ་ཡིག་གཟུགས་འདི་དབུ་མེད་དབུ་ཅན་མ་རེད། འདི་གཞི་གཅིག་པོ་བྱས་པ་ཅིག་ཨ་ནི་འདུག་སེ་མར་བྲིས་བྱས། ཟླ་བ་6་ལྷག་ཞིག་ནང་ལ་ཡ་ད་མི་ཊར་160་འདི་ག་ཚོད་བྲིས་ནས་ཨ་ནི་འཛམ་བུ་གླིང་ཟིན་ཐོའི་ནང་ལ་ཡ་འཁོད་ཐུབ་པ་བྱུང་བ་རེད། ད་འདི་ད་ལྟའི་ཆ་ལ་ཡ་ས་ཆ་གི་བཞའ་ཚན་དང་ཅི་དང་བྱས་པ་ཡིན་ན་འབྲས་ལྗོངས་ལ་ཡ་ཁྱད་མེད། ད་ནིའུ་ཡོག་ལ་ཡ་ ངས་སྤུ་གུ་ཚོའི་རྩ་ལ་ཡ་ཕ་གིར་བཞག་ཡོད། ད་ལྟ་དེ་ཤོག་དྲིལ་དེ། ད་མ་འོངས་པ་ལ་ཡ་ཅིག་ག་ཚོད་རེད་བོད་ལ་ཕར་གདན་འདྲེན་ཞུ་ཐུབ་ཡ་བྱུང་བ་ཡིན་ན་ཡང་པོ་ཏཱ་ལ་ལ་ཡ་ཕུལ་ཐུབ་ཡ་བྱུང་ན་བསམ་པ་གི་ད་དམིགས་ཡུལ་རེ་ཞིག་ཕ་གིར་བཞག་ཡོད་རེད་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་རྒན་ལགས། ད་ད་ལྟ་ང་ཚོས་ད་གུ་གལ་ཟེར་ན་ང་ཚོ་ད་ལྟ་དྲ་ཚིགས་དེའི་ནང་ལོགས་ལ་ཡ་ཨ་ནི་འདུག་སེ་བྱས་ནས་རྒན་གྱི་མཚན་འདུག་སེ་བྲིས་པ་ཡིན་ན་ཨ་ནི་རྒན་གྱིས་བྲིས་རྒྱུ་ཡིག་གཟུགས་མང་པོ་ཞེ་པོ་ཅིག་ཕ་གི་ལ་པར་རིས་འདུག་སེ་མཇལ་རྒྱུ་ཡོད་པ་དེ་འདྲ་རེད་ཤག་ད་པར་རིས་དེ་ཚོའི་ནང་ལོགས་ལ་རྒན་གྱིས་ད་དམིགས་བསལ་གྱི་དཔེར་ན་དེ་རིང་ང་ཚོ་ད་ཡིག་གཟུགས་ཀྱི་དུས་ཆེན་དང་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་དང་ཅིག་རྒན་ལགས་ཀྱི་ཕྱག་ལས་དང་ཚང་མ་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་ཞུས་པ་ཡིན་ན་དཔེར་ན་ཐོན་མི་སམ་བྷོ་ཊ་གི་ཨ་ནི་ད་ལྟ་ཐོན་མི་སམ་བྷོ་ཊའི་སྐུ་རིས་ད་ནམ་རྒྱུན་ང་ཚོའི་སྤྱིར་བཏང་གི་སྐྱ་ཐིག་དེ་འདྲའི་ཐོག་ནས་བྲིས་ཡོད་རེད་བ། དེ་འདྲའི་ཅིག་རྒན་གྱིས་ཡིག་གཟུགས་ཆུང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 ་ཅིག་རྐྱང་རྐྱང་ཐོག་ནས་བྲིས་ཅིག་འདུག་སེ་ཕར་ཞིབ་ཚགས་པོ་ཅིག་ནས་བགྱིས་པ་ནི་ཡིག་གཟུགས་ཡིན་པ་ཅིག་ཕར་འདུག་སེ་བལྟས་པ་ཡིན་ན་ཐིག་གི་འདུག་སེ་རི་མོ་བྲིས་པ་འདྲ་བོ་ཅིག་ཐོག་ནས་དེ་འདྲའི་གི་སྐུ་མི་འདྲ་བ་ཅིག་བྱུང་ཤག་ད་དེ་ནང་བཞིན་རྒན་གྱིས་སྤྱན་རས་གཟིགས་དང་ཅིག་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་གནང་ཤག་ད་དེ་ཚོ་ཡིན་པ་ཡིན་ན་ཁོ་དམིགས་བསལ་ཞེ་པོ་ཅིག་རེད་ཤག་དེ་ཡིན་པ་ཡིན་ཙང་དེ་འདྲའི་གི་ད་ག་ལབ་དགོས་རེད་ཅིག་ནི་དཔེར་ན་རི་མོ་ང་ཚོ་ད་དཔེར་ན། ཐོན་མི་སམ་བྷོ་ཊ་ཡིན་པ། ཐོན་མི་སམ་བྷོ་ཊའི་སྐུ་གཟུགས་བྲིས་པ་ཡིན་ན་ད་ཁོ་མི་གཅིག་གི་རི་མོ་ང་ཚོ་ཡི་གེ་རང་ཐོག་ནས་བྲིས་དགོས་ཡོད་རེད་བ། དེ་ཡིན་པ་ཡིན་ཙང་འདི་འདྲའི་གི་བྲི་སྟངས་དེ་ཡང་རྒན་གྱི་ཅིག་དགོངས་པ་དེ་དམིགས་བསལ་གསར་བ་འདྲ་བོ་ཅིག་འདུག་བྱས་ནས་རེད་ཤག་དེའི་ཐོག་ལ་ཡང་རྒན་གྱིས་དེ་ག་འདྲ་སེ་དེ་འདྲའི་དགོངས་པ་འཁོར་རེད། དེའི་ཐོག་ལ་ངོ་སྤྲོད་ཅིག་གནང་རོགས་གནང་དང་། རེད། ད་དེ་ང་ཚོ་ནང་པ་སངས་རྒྱས་པ་སོང་ཙང་ག་དུས་ཡིན་ནའི་ང་ཚོས་སྐུ་དང་གསུང་དང་ཐུགས་ཟེར་བྱས། ཨ་ནི་སྐུ་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་ཐང་ག་རེ་བ་བྲིས་ཡ་ཅིག་དང་ཨ་ནི་སྐུ་གདན་འདྲེན་ཞུ་ཡ་རེ་བ་དང་། གསུང་ཟེར་དུས་ཨ་ནི་ཕྱག་དཔེ་བྲིས་ཡ་དང་ཕྱག་དཔེ་ཀློག་ཡ་ཡོད་ངེས། ཨ་ཐུགས་དེ་ད་དེ་ནང་ལ་ཡོད་རེད་བ། ད་སྤྱིར་བཏང་མཆོད་རྟེན་སོགས་ཀྱི་རེད་བ། དེ་འདྲས་དེ་འདྲས་བྱས་ཡོང་དུས་ཙམ་པ་སྐུ་གསུང་ཐུགས་ལོགས་ཀ་ཡོད་དུས་ཙམ་པ་ད་ང་རའི་བསམ་པ་ལ་སྐུ་གསུང་ཐུགས་དེ་གའི་རྡོག་རྡོག་གཅིག་སྒང་ལ་ཤོག་གུ་གཅིག་སྒང་ལ་ཡོད་པ་ཡིན་ན་ཨ་ནི་སྙིང་རྗེ་པོ་འདུག་བསམ་བསམ་རེད། ལྷག་པར་དུ་དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གི་ཐིག་ཚད་དེ་མ་ནོར་བ་ཞིག་བྱས་ཐིག་ཚད་དེའི་ནང་ལོགས་ལ་ཡང་དཔེར་ན་ད་སྟོན་པའི་གི་མཛད་པ་12ཟེར་ནས་མི་འདུག་ད་ག་རེ་ཡིན་ནའི་ད་ཅིག་མཛད་རྣམ་དེ་གའི་གསུང་དེ་གའི་དེའི་ནང་ལ་ཡང་བྲིས་ཐུབ་པ་ཡིན་ན། ཨ་ནི་ང་ཚོས་ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་སྒོམ་རྒྱག་མཁན་ལས་དང་པོར་ཕར་བལྟས་ཡོང་དུས་ཙམ་པ་སྐུ་ཡིན་པ་ཅིག་ལ་ཡང་ག་ལེ་ག་ལེ་ལ་ཡང་ཨ་ནི་སྐུ་དེ་ཡི་གེ་ལ་ཕར་བསྒྱུར་ཐུབ་ཡ་དང་ཡི་གེ་དེ་རང་ལ་ཚུར་བདག་བསྐྱེད་ཚུར་བྱས་ཨ་ནི་དེ་ནས་རང་ཡི་གེ་ལ་ཐིམ་ཨ་ནི་ཡས་ངས་སྟོང་པ་ཉིད་སྒོམ་ཡ་ཅིག་ཡོད་རེད་བ། བང་རུབ་ཅིག་ཡོད་རེད་བ། དེ་འདྲས་ཀྱི་ཐོག་ལ་ཡང་བསམ་བློ་བཏང་ཡས་ཁྱད་ཡོད་ངེས་རུབ་ཅིག་རེད་བསམ་བྱས། འོ་དེ་འདྲས་ཀྱི་དང་པོ་ཐོག་མར་འདི་བྱེད་དུས་ཙམ་པ་ད་ངས་རྗེ་བཙུན་སྒྲོལ་མ་རེད། ད་ག་ནང་བཞིན་འཇམ་དཔལ་དབྱངས་གུ་རུ་རིན་པོ་ཆེ་སྟོན་པ་དེ་གའི་ཚང་མ་གི་སོ་སོ་སོ་གི་དཔེར་ན་མི་ལ་རས་པ་ནས་བྱས་པ་ཅིག་གཟུངས་སྔགས་དེ་སོ་སོ་སོ་གི་གཟུངས་སྔགས་དེ་དེ་ནང་ལ་ཡ་དེ་ནི་ཆེ་ཤེལ་ལག་པ་ལ་འཁྱེར་བྱས་པའི་སྣག་སྨྱུ་གུ་ཆུང་ཆུང་གི་བྱི་གུ་ཅིག་ཆུང་ཆུང་བྱི་གུ་ཆུང་ཆུང་མ་བྲིས་བར་དུ་ཞིག་ལ་ཁོ་རང་ཐིག་གི་རྒྱ་ཁྱོན་དེ་ནང་ལ་ཡ་ཡི་གེ་གུ་བྲིས་ཚར་དགོས་རེད་པ། ཚེ་ཐོ་ཆུང་ཆུང་ཅིག་མ་བྲིས་ནས་ཨ་ནི་མདོག་ཉེས་པོ་ཆགས་ཀྱི་རེད་པ། ཐིག་གི་རྒྱ་ཁྱོན་ཁོ་རའི་ནང་ལ་ཡ་ཞ་སྨྱུག་གི་ཐིག་གི་ཨ་ནི་རྒྱ་ཁྱོན་དེའི་ནང་ལ་ཡ་ཨ་ནི་ཡི་གེ་གུ་བྲིས་ཀྱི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 ་ཕྱིན་པ་ཡིན་ན་དུས་ཚོད་ད་འགོར་གྱི་རེད་དེ། ཡིན་ནའི་ཨ་ནི་ག་རེ་ཟེར་དགོས་རེད། ཁོབ་དེ་གར་འདུག་ཟེར་བ་ཡིན་ན་ཨ་ནི་ཚར་ཚོར་མེད་པ་བྱས་བྱས་ཁོ་ར་རི་མོ་རང་གཟིགས་ཐུབ་ཡ་ཅིག་དང་ཨ་ནི་ཆེ་ཤེལ་གྱི་འདུག་ཟེར་བ་ཡིན་ན་ཨ་ནི་དངོས་གནས་ཁོ་ར་ཅིག་ག་རེ་ཟེར་དགོས་རེད། མི་ལ་ཡིན་པ་ཡིན་ན་རྗེ་བཙུན་མི་ལ་གི་མགུར་དེ་གའི་ཆ་ཚང་ཀློག་ཐུབ་ཡ་ཡོད་པ་དེ་འདྲས་ཀྱི་ཅིག་བསམ་བློ་རུ་ཞིག་བཏང་བྱས་ད་སྐུ་གསུང་ཐུགས་ཨ་ནི་གཅིག་ལ་ཡོད་ན་བསམ་པའི་བསམ་བློ་བཏང་ཡ་གི་ད་དེ་འདྲས་ཀྱི་བསམ་བློ་བཏང་ནས་བྱས་པའི་སྐད་ཆ་རེད། ལགས་སོ་རྒན་ལགས་ཐུགས་རྗེ་གནང་། ད་དེང་སང་ང་ཚོ་ཡང་ཕྱི་རྒྱལ་དུ་བ་གི་པར་དེ་འདྲ་མང་པོ་མཐོང་ཡ་འདུག་ཕྱི་རྒྱལ་དེ་འདྲའི་མི་ཡི་གི་ང་ཚོ་བོད་ཀྱི་ད་ཡིག་གཟུགས་ང་ཚོ་ནམ་རྒྱུན་གྱི་ཡིག་གཟུགས་ཆེན་པོ་དེ་རེད། དེ་འདྲའི་ཆེན་པོ་བྲིས་བྱས་ནས་ཁོང་ཚོས་དེ་འདྲ་བ་བྱས་བསྡད་ཡ་ཨ་ནི་དེ་འདྲའི་མང་པོ་ཅིག་མཐོང་ཡ་འདུག་ད་ཡིན་པ་ཡིན་ནའང་ང་ཚོ་ཡང་བོད་པ་ཚོའི་ངོས་ནས་ཅིག་སོ་སོའི་གི་ཡིག་གཟུགས་ལ་དམིགས་བསལ་གྱི་དོ་སྣང་བྱེད་ཡ་དང་ཅིག་དེ་གི་བྲི་ཡ་དང་ཅིག་དེ་འདྲའི་ཐོག་ལ་ད་ཅིག་སློབ་གྲྭ་ཁག་དེ་འདྲའི་ནང་ལ་ཁོ་གཞི་རིམ་ལ་ཡིག་གཟུགས་སྦྱོང་ཡ་དེ་འདྲའི་ཐོག་ནས་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་ཀྱི་རེད་མ་གཏོགས་སྤྱིར་བཏང་གི་མང་ཚོགས་ཀྱི་ནང་ལོགས་ལ་དེ་འདྲའི་གི་ཅིག་ལས་འགུལ་གྱི་རང་བཞིན་འདྲ་བོ་གང་ཡང་མི་འདུག་ཡིན་པ་ཡིན་ནའང་ད་ད་ལྟ་རྒན་ལགས་བཀའ་འདྲི་ཞུ་ཡ་དེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་མ་འོངས་པ་ན་བོད་ཀྱི་ཡིག་གཟུགས་འཕེལ་རྒྱས་འགྲོ་ཡ་དང་ད་ག་ནང་བཞིན་བོད་ཀྱི་ཡིག་གཟུགས་རང་བྲིས་པའི་ཐོག་ནས་ཡང་སྒེར་སོ་སོ་གི་འཚོ་བ་ཡིན་ན་ཡང་དག་པ་སྐྱེལ་ཐུབ་ཡ། ཨ་ནི་བོད་རང་གི་ཡིག་གཟུགས་ཡིན་པ་ཡིན་ནའང་འཕེལ་རྒྱས་འགྲོ་ཐུབ་ཡ། དེ་སྒྱུ་རྩལ་གྱི་རྣམ་པ་ད་ཅིག་ད་ལྟ་འགྲོ་བཞིན་པ་དེ་ཚོ་མུ་མཐུད་དུ་ཡར་རྒྱས་འགྲོ་ཐུབ་ཡ། དེ་འདྲའི་གི་ལམ་ཁ་གི་ཐོག་ལ་ཨ་ནི་རྒན་གྱི་གཟིགས་ཚུལ་ག་འདྲ་འདུག་འོ་ད་ཡིག་གཟུགས་བཙན་བྱོལ་སྤྱི་ཚོགས་ཐོག་ལ་ཡ་ཡིག་གཟུགས་ལ་ཡ་དོ་སྣང་ཆུང་རུ་ཕྱིན་པ་ཟེར་མཁན་དེ་ཀྱང་དངོས་གནས་རེད། བྱས་ཙང་སྐད་ཡིག་ཞབས་ཞུ་ཁང་ཁྱེད་རྣམ་པ་ཚོ་གི་ཕྱག་ལས་དེ་འགན་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ངའི་བསམ་པ་ལ། ད་ཡིན་ནའི་སེམས་ཤུགས་ཆག་དགོས་ཡ་གང་ཡང་མི་འདུག་བོད་ནང་ལ་ཧ་ལས་པ་གི་ད་ཅིག་ད་སོ་རེ་ཉིན་རེ་ནས་ཉིན་རེ་རྒྱ་ཆེ་རུ་འགྲོ་ཡ་ད་དེ་སྒང་ལ་དོ་སྣང་ཆེ་རུ་འགྲོ་མཁན་ད་དེ་ནི་དེ་ཚོ་དེ་གས་ལ་ཡ་ག་རེ་ཟེར་དགོས་རེད་ད། ཨིན་ཇིའི་སྐད་ལ་ནི་པེ་ཊོ་ནའི་ཟེར་གྱི་རེད་པ། སྦྱིན་བདག་ཐོན་བྱས་སྦྱིན་བདག་ཚོ་གིས་ད་དེ་ཡི་གེ་བྲིས་ཡིག་བྲིས་མཁན་དེ་གས་ཡ་སྐུ་མཁྱེན་དེ་འདྲས་ཅིག་བྲིས་རོགས་ཞེས་བྲིས་ནས་དེ་གོང་ཆེན་པོ་སྤྲད་ནས་ཉོས་ནས་ཨ་ནི་སོ་སོའི་ནང་ལ་བཞག་ཡ་ཚོང་ཁང་ལ་བཞག་ཡ་ལ་སོགས་པ་དེང་སང་བོད་ནང་ལ་ཡ་ཚོང་ཁང་མང་པོའི་ནང་ལ་ཡ་ད་དེ་ཡི་གེ་ག་རེ་ཟེར་དགོས་རེད། རྒྱ་ཡིག་གི་ཅིག་འགྲོ་སྟངས་ནང་བཞིན་བྱས་བྱས་ཨ་ནི་ཚིག་པའི་དེ་ལ་ཡ་ཅིག་ག་རེ་ཟེར་ཚིག་བཟང་པོ་ཡིན་སྦྱར་ཡ་དེ་གས་ཚང་མ་ཅིག་པོ་དར་སྲོལ་ཅིག་སླེབས་ཚར་འདུག་བ། ཁོ་རང་ཁོ་དར་སྲོལ་ཅིག་སླེབས་འདུག་བ། ང་ཚོ་བཙན་བྱོལ་ནང་ལ་ཡ་ཏོག་ཙམ་རྗེས་ལུས་ཐེབས་ཤག་དེ་ད་ང་རང་ཚོ་གིས་ད་གཟབ་གཟབ་བྱེད་དགོས་ཡ་མ་གཏོགས་ཅིག་ལ་ཡ་སེམས་ཤུགས་ཆག་བོད་མི་རིགས་ཀྱི་ཡིག་གཟུགས་བྲིས་མཁན་སྐྱོ་རུ་ཕྱིན་པ་དང་དེ་སེམས་ཤུགས་ང་ཆག་གི་མེད། བོད་ནང་ལ་ཞེ་པོ་ཅིག་ ཡག་པོ་ཡོད་པ་ང་རང་ཧ་གོ་གི་ཡོད། ད་ཡིན་ནའི་ང་ཚོ་བཙན་བྱོལ་ནང་ལ་ཡང་ཏོག་ཙམ་ཅིག་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལྷག་པར་དུ་ཅིག་ཡིག་གཟུགས་སྦྱངས་ཟེར་དུས་ཙམ་པ་སློབ་གྲྭའི་ནང་ལ་ཡང་དམིགས་བསལ་གྱི་ཞེ་དྲག་གི་དོ་སྣང་ཏོག་ཙམ་ཉུང་རུ་ཡིན་པ་ཞིག་བཙན་བྱོལ་ནང་ལ། སྔོན་མ་ཡིན་ན་ང་ཚོའི་སློབ་གྲྭའི་ནང་བླུགས་དུས་ཙམ་པ་ང་ཚོའི་ལག་པ་ནས་འཇུས་ནས་ཨ་ནི་སི་སྨྱུག་མར་བྲིས་ནས་དེ་འདྲས་བསླབས་ཡོད། ད་སིམ་ལ་སློབ་གྲྭ་ལ་ང་ཚོ་སྦྱངས་པའི་སྐབས་དེ་འདྲས་ཅིག་དགེ་བཤེས་བློ་བཟང་བཀྲ་ཤིས་ལགས་དེ་འདྲས་བསླབས་མྱོང་། ཨ་ནི་ཟམ་གདོང་རིན་པོ་ཆེ་ནས་སྐྱབས་ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་ཚོ་དེ་འདྲས་བསླབས་པའི་དུས་ཚོད་ཅིག་བྱུང་བ་རེད། ད་དེང་སང་དེ་འདྲས་ཡོང་གི་ཡོད་མེད་གང་ཤེས་ནས་གང་ལྟར་དུ་ཡིག་གཟུགས་སྦྱང་ཡག་གི་ཏོག་ཙམ་དུས་ཚོད་ཅིག་དམིགས་བསལ་རེ་ཅིག་དགོས་ཡག་དེ་གལ་ཆེན་པོ་ཡིན་པ་གཅིག་དང་། ཨ་ནི་གཉིས་ནས་དཔེར་ན་ཡིན་ན་འཁྱུག་རེ་བཞིན་པ་ཡིན་ན་ད་ད་ལྟ་མང་ཆེ་འཁྱུག་བྲིས་མཁན་ཚོ་གིས་ང་ཕ་གིར་ཅིག་དུ་བ་ག་ས་ག་ལ་སྐད་ཆ་བཤད་ག་འགྲོ་ཡོང་དུས་ཙམ་པ་མང་ཆེ་གིས་འདི་ཟེར་གྱི་འདུག་ཁྱེད་རང་གིས་འཁྱུག་གི་གནད་འགག་འདི་གའི་ལབ་ཡོང་དུས་ཙམ་པ་དཔེ་དེ་ང་ཚོ་ད་རེས་སྐྱིད་པོ་ཞེ་པོ་ཆགས་སོང་། ང་ཚོ་འཁྱུག་སྦྱངས་མ་མྱོང་ཟེར། འཁྱུག་སོ་སོ་སོ་གིས་སོ་སོའི་ཚོར་བྲིས་ཡོད་པ་མ་གཏོགས་ཅིག་ལ་འཁྱུག་སྦྱངས་ཟེར་ནས་གནད་འགག་དེ་འདྲས་བྱས་རེད། དེ་འདྲས་བྱས་པ་སོ་སོ་ཅིག་གིས་ང་ཚོ་ལ་སློབ་གྲྭའི་ནང་བསླབ་མ་མྱོང་གསུང་མཁན་དེ་འདྲས་མང་ཆེ་ཡོང་གི་འདུག་བ། ད་དེ་ཚོའི་གྲས་ལ་ཡང་དོ་སྣང་བྱས་ནས་ཨ་ནི་རྩ་བའི་གི་ཅིག་ག་རེ་ཟེར་དགོས་རེད། འཁྱུག་གི་འགྲོ་སྟངས་དེ་འདྲས་དེ་འདྲས་རེད་ཟེར། ང་ཚོ་བོད་མཁས་པ་ཚོ་གི་དེབ་ནང་ལ་མང་པོ་ཡོད་ཡོད་པ་རེད་འདུག་བ། འདི་གས་ཚུར་གཟིགས། ཨ་ནི་འདི་ཚུར་སྦྱངས་པ་བྱས། ཨ་ནི་སྦྱངས་ཚར་བའི་རྗེས་ལ་ཡང་ཨ་ནི་སོ་སོའི་གི་ད་རྩལ་བཏོན་བྱས། ཨ་ནི་ཅིག་འོ་ད་ར་ད་རིང་པོ་བྲིས་ཀྱི་ཡིན་ནའི་རེད། གི་གུ་ཀྱོག་ཀྱོག་བྲིས་ཀྱི་ཡིན་ནའི་རེད། ག་རེ་བྲིས་ཀྱི་ཡིན་ནའི་ད་ཁོ་རྩལ་དེ་སྟོན་ཡ་དེ་དང་པོ་དེ་ཡག་པོ་སྦྱངས་ཚར་བའི་ཐོག་ནས་ཨ་ནི་རྩལ་བཏོན་པ་ཡིན་ན་ཨ་ནི་ཁོ་ལ་ཡང་གཟི་བརྗིད་ཅིག་མཐོང་གི་རེད་མ་གཏོགས་ཅིག་ཡང་སྒྱུ་རྩལ་ཡིན་ཞེས་བྱས་ཨ་ལས་འཁྱུག་ཁོ་རེ་ཨ་རོགས་པ་རོགས་ཀྱོག་ཀྱོག་དེ་འདྲས་བྲིས། ཨ་ནི་ཁོ་སྒྱུ་རྩལ་ཡིན་ཞེས་དཔེ་རིས་ཀྱིས་ཡར་བྲིས་མར་བྲིས་ནས་གཅིག་ཡིན་ཟེར་ལབ་ཡིན་ན། ད་མ་ཤེས་མཁན་ལ་ད་མགོ་སྐོར་ད་ཐེབས་ཐུབ་ཀྱི་རེད་དེ། ཡིན་ནའི་བོད་པ་གཅིག་གིས་འདུག་སེ་བལྟས། ཤེས་མཁན་གཅིག་འདུག་སེ་བལྟས་པ་ཡིན་ན་ཨ་ད་དེ་ལྟར་དེ་འདྲ་ཀྱོག་ཀྱོག་ཞིག་ཤག་ཤག་ཟེར་བྱས་ནས་ཏག་ཏག་བསྡད་ཀྱི་མ་རེད་བ། བྱས་ཙང་ཡིག་གཟུགས་སྦྱང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར། ཡིག་གཟུགས་སྦྱངས་ཚར་བའི་རྗེས་ལ་ཨ་ནི་སྒྱུ་རྩལ་གྱི་ཐོག་ལ་འགྲོ་ཡ་དེ་གོམ་པ་གཉིས་པ་དེ་རེད་ཤག་ཟེར། ངོ་དེ་དེ་ཤེས་འདོད་བྱུང་། ལགས་སོ། རྒན་ལགས་ཐུགས་རྗེ་ཆེ་གནང་། ད་དེ་ནས་ག་རེ་ཟེར་ན། ད་ང་ཚོའི་གི་ད་ལས་རིམ་འདི་དང་འབྲེལ་བའི་ཐོག་ནས་ཡང་རྒན་གྱིས་ད་ད་ལྟ་བར་དུ་ཀྱི་བོད་ཀྱི་ཡིག་གཟུགས་དང་འདི་འདྲའི་ཐོག་ལ་ཕྱག་ལས་གནང་། རྒན་རང་གིས་དེའི་ཐོག་ལ་མང་པོ་བྲིས་ནས་དེ་འདྲ་བྱས་ནས་གནང་གི་འདུག་དེ་ཡིན་པ་ཡིན་ཙང་དེ་དང་འབྲེལ་བའི་ཐོག་ནས་ད་རྒན་གྱིས་ཅིག་ད་ལྟ་ངེད་ཀྱི་བྲིས་པའི་ནང་ལ་མ་ཚུད་པ་ཡང་རྒན་གྱིས་ཅིག་འདི་འདྲ་འདི་འདྲ་གསུངས་ན་བསམ་སོང་། དེ་འདྲའི་གི་ཨ་ནི་དེ་འདྲའི་གི་ཐོག་ལ་ཡང་རྒན་ལགས་དམིགས་བསལ་གྱི་དེ་འདྲའི་ངའི་བྲིས་པའི་ནང་ལ་མ་ཚུད་པ་འདི་འདྲ་ཅིག་བཤད་ཐུབ་ན་ཡག་པོ་འདུག་གསུངས་དགོངས་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྒན་ལགས་ཀྱིས་ད་ལྟ་གསུང་རོགས་གནང་ཞུ་རྒྱུ་ཡིན། རེད། ད་དོ་སྣང་ཏོག་ཙམ་ཆེ་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཞེས། རྣམ་པ་ཚོས་ད་ལྟ་སྐད་ཡིག་ཞབས་ཞུ་གི་ད་ལྟ་རྣམ་པ་ཚོ་ལ་ཡང་ང་ད་ལོ་དེ་ག་ཕྱིན་པ་རེད། འབྲེལ་བ་བྱས་པ་ཐེངས་དང་པོ་རེད། 2010་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་དེ་གསོལ་རས་དེ་རག་པ་ད་ག་རང་དེ་དུས་དེ་ཞབས་ཞུ་དེ་རྣམ་པ་ཚོ་ཡོད་ཀྱི་མ་རེད། ཡོད་པ་ཡིན་ན་དེ་དུས་བཀྲ་ཤིས་བདེ་ལེགས་གསུངས་པ་ཡིན་ན་ཨོ་དེ་བདག་པོ་རྒྱག་མཁན་རེ་ཞིག་འདུག་ཨ་བསམ་པ་རེ་བྱུང་གི་རེད་བ། དེ་ད་ལོ་མང་པོ་ཞེ་པོ་ཕྱིན་པ་རེད། ད་ལོ་དེ་ག་ཅིག་གི་རྗེས་ལ་ཡང་རྣམ་པ་ཚོ་གི་འབྲེལ་བ་གནང་བ་དེ་ཡག་པོ་ཞེ་དྲག་རེད། ད་ང་ཚོ་སོ་དེ་འདྲའི་ད་ལོ་70་ནས་སླེབས་ཚར་ནས་ད་ལ་རྒྱབ་འགྲོ་མཁན་མི་འདུག་ཞེ་པོ་གང་ཡོད་མ་རེད། ཡིན་ནའི་གཞོན་པ་ཚོ་གི་ད་ལྟ་ད་ཡིག་གཟུགས་ཀྱི་སྒྱུ་རྩལ་དེ་གནང་མཁན་ཁ་ཤས་ཁ་ཤས་འདུག་ག་དེ་ཚོ་ལ་ཡང་ཏོག་ཙམ་དོ་སྣང་གནང་ནས་དེ་ཚོ་སོ་རེ་དེ་འདྲ་ཚུར་གདན་འདྲེན་ཞུས་ནས་ཨ་ནི་གཅིག་བྱེད་ཡ་དང་དེ་ཚོ་ནང་གཅིག་ག་ཚོད་མཐོང་རོགས་ཞིག་གནང་བ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་ཡང་ཨ་ནི་ཡག་པོ་ཡོང་གི་རེད་བསམ་དེ་འདྲ་བསམ་གི་ཡོད། ད་དཔེར་ན་ང་ཚོ་བོད་ཀྱི་ཡིག་གཟུགས་ག་ཚོད་རེད། ང་ཚོ་གི་སྒྱུ་རྩལ་གྱི་ད་འགྲེམས་སྟོན་ཁང་དེ་འདུག་ག་ད་རྡ་རམ་ས་ལ་ལ་ཡ་ཁ་སང་དབུ་འབྱེད་གནང་སོང་བ། ད་ང་ཚོ་ད་ལྟ་གི་འབྲེལ་བ་ཞིག་ད་གལ་མེད་དེ། དེ་འདྲས་ཀྱི་སྒྱུ་རྩལ་གྱི་འགྲེམས་སྟོན་ཁང་དེ་ལ་ང་འདུག་སེ་མར་ལྟ་འགྲོ་དུས་ཙམ་པ་ཕལ་ཆེར་བོད་ཀྱི་ཡིག་གཟུགས་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་ཡང་མིའི་སྒྱུ་རྩལ་ཅིག་རེད། ད་དེའི་བཟོ་འདྲ་དེ་འདྲས་ད་ག་བ་ལས་ད་ལྟ་ང་ཚོ་བོད་ཀྱི་སྒྱུ་རྩལ་གྱི་གྲས་ལ་ཡང་ང་རང་ཚོའི་ད་བཙན་བྱོལ་གཞུང་གི་ཚུད་མི་འདུག་བསམ་པ་ལས་ང་རྣམ་རྟོག་དེ་འདྲ་བྱུང་། ག་སོ་ང་སེམས་ནས་དྲན་པ་ད་ག་ཞུ་གི་ཡོད། སུ་གཅིག་ལ་ཡང་སྡུག་ག་དེ་ག་ཞུ་ཡ་མེད་དེ། བྱས་ཙང་དེ་འདྲས་ལ་ཡང་སོ་སོ་གི་རིག་གཞུང་རེད། ང་ཚོའི་སོ་སོ་མི་སྒེར་གཅིག་ལ་གལ་ད་ག་སོ་རེད། ལ་རྒྱབ་ཚང་རྒྱོ་ལ་ཡང་གལ་མིང་རག་ནས་མ་རག་ནས་ཁྱད་པར་གལ་ཡོད་མ་རེད་དེ། ཡིན་ནའི་གཅིག་ག་སོ་རེད། ང་ཚོའི་བཙན་བྱོལ་ནང་ལ་ཡང་ད་ཡིག་གཟུགས་མཁས་པ། ཡིག་གཟུགས་ཀྱི་སྒྱུ་རྩལ་ལ་ཡང་མཁས་པ་དེ་འདྲས་ད་མང་པོ་ཡོང་བསྡད་འདུག་གསར་པ། དེ་ཚོ་སོར་དེ་འདྲས་ལ་ཡང་ཨ་ནི་ཏོག་ཙམ་མཐོང་ཏོག་ཙམ་གནང་ཐུབ་པ་ཡིན་ན་ཨ་ནི་ཡིག་གཟུགས་ཟེར་མཁན་དེ་སྒྱུ་རྩལ་ཞིག་རེད་ཤག་དེ་ལས་ཅིག་མཐོང་བྱས་མིའི་གྲངས་ཀ་རུ་ཞིག་སླེབས་ཀྱི་འདུག་བསམ་པར་ཡོང་གི་རེད་བ། བཙན་བྱོལ་ནང་བཞུགས་ཡོད་ད། ད་བོད་ནང་ད་ནང་ད་མི་འདུག་འོ་དེ་འདྲས་ཡིན། ལགས་སོ་ལགས། ཐུགས་རྗེ་ཆེ་གནང་། ད་ང་ཚོའི་ལས་རིམ་དེ་ཡང་ཕལ་ཆེར་ཞེ་དྲག་རིང་སོང་བ་ཡིན་ན་ཡང་ལྟ་མཁན་དེ་ཚོ་ཉོབ་གི་རེད་བསམ་གི་འདུག་ད་ང་ཚོ་བོད་ཀྱི་ཐུགས་རྗེ་ཆེ་གནང་མཁན་ལ། དེ་ནས་ང་ཚོ་བོད་ཀྱི་ཡིག་གཟུགས་ཀྱི་ཨ་ནི་དུས་ཆེན་དེ་ཨ་ནི་2017་ལོ་ད་བོད་ནང་ནས་ཨ་ནི་མདོ་དབུས་ཁམས་གསུམ་གྱི་ད་ཡིག་གཟུགས་འབྲི་མཁན་མང་པོ་ཞེ་པོ་ཅིག་ཨ་ནི་མཚོ་སྔོན་ལ་ཕ་གིར་འཚོགས། ཨ་ནི་ཁོང་རྣམ་པ་ད་དེའི་སྐབས་ལ་ནི་ང་ཚོ་བོད་ཀྱི་ཡིག་གཟུགས་དུས་ཆེན་དེ་དུས་སུ་བྱས་ནས་ཟླ་བ་4་པའི་ཚེས་30་ལ་དུས་སུ་གཏན་འབེབས་བྱས། ད་དེ་ནས་བྱས་ནས་ད་ལྟ་བར་ད་བོད་ནང་ལ་ཡིག་གཟུགས་དུས་ཆེན་ལོ་རྟག་པར་བརྩི་སྲུང་བྱེད་བྱེད་པ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ལོ་རྟག་པར་བརྩི་སྲུང་བྱེད་ཡ་དེ་ད་ཅིག་ས་ཁུལ་གྱི་ནང་ལ་ཡིན་ན་ཁྱབ་ཆེར་ཆེར་འགྲོ་ཡ་དང་། ཨ་ནི་ཅིག་གྲྭ་བ་དང་མི་སྐྱ་དང་ཅིག་ད་བོད་ཀྱི་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་ཟེར་དགོས་རེད་བ། ཅིག་ཡིག་གཟུགས་དུས་ཆེན་གྱི་ཁྱབ་པ། ཨ་ནི་སློབ་གྲྭ་ཁག་གི་ནང་ལ་ཡིན་ན་ཡིག་གཟུགས་འགྲན་བསྡུར་བྱེད་ཡ། ཨ་ནི་སོ་སོ་གི་ཡིག་གཟུགས་སྔོན་མ་བྲིས་ཚར་རྒྱུ་དེ་འདྲ་ཡིན་ན་ཕ་གི་ ད་ཐང་ཀ་ཟེར་ན་རེད། ཡིག་གཟུགས་ཐང་ཀ་ཟེར་དགོས་རེད་བ། དེ་འདྲའི་བཤམས་བྱས་ཨ་ནི་ཅིག་འགྲེམས་སྟོན་བྱེད་ཡ་ལ་སོགས་པ་གང་ལྟར་བྱེད་སྒོ་དེ་ཧ་ལས་པའི་དངོས་གནས་དྲང་གནས་ཀྱི་དཔེ་གཟི་བརྗིད་ཆེན་པོ་ཞེ་དྲག་ཅིག་འདུག་བྱས་ནས་གནང་དང་གནང་བཞིན་པ་རེད་ཤག་ད་རྒྱ་མིའི་གི་ཅིག་བཀག་འགོག་དང་ཡང་དེ་འདྲའི་ཐོག་ནས་བར་ཆད་རང་འཕྲད་མ་ཡོང་ན་ད་ལྟའི་ཆ་ལ་དཔེ་ཧ་ལས་པའི་ཡག་པོ་ཞེ་དྲག་ཅིག་འགྲོ་དང་འགྲོ་བཞིན་པ་རེད་ཤག་ཟེར་ནས། ད་དེ་རིང་གི་ལས་རིམ་འདི་བརྒྱུད་ནས་ཨ་ནི་འདི་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་འདུག་སེ་ངོ་སྤྲོད་ཞུས་པའི་ཐོག་ནས། ཨ་ནི་དེ་རིང་ང་ཚོ་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་ཨ་ནི་བརྩི་སྲུང་བྱས་པ་དང་འབྲེལ་ནས་ཨ་ནི་དེ་རིང་གི་ལས་རིམ་འདུག་སེ་བྱས་ནས་མཚམས་འཇོག་ཞུས་ཡིན། ཨ་ནི་རྣམ་པ་ཚོ་ཡང་རྗེས་མའི་ང་ཚོའི་ཨ་ནི་བགྲོ་གླེང་གི་ལས་རིམ་ནང་ལ་མཉམ་དུ་མཇལ་ཡོང་ཟེར་ནས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་རྒན་ལགས་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་། རྒན་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་།